ད་བློ་རིམ་གྱིས་སྦྱང་ཟེར་ད་རིགས་འདི་གཉིས་འདུག་ལམ་རིམ་གྱི་ལམ་ཁ་ཐུག་ཁ་ཐུག་གི་རྟོགས་པ་པའི་མཚན་ཉིད་ཚང་ཅིག་སྐྱེ་གི་བར་དུ་འདི་རྐྱང་རྐྱང་ལ་ཡང་སྒོམ་བསྡད་པ་ཡིན་ན། སྒོམ་བསྡད་ནས་འགྲོ་ཡ་རོ་གཅིག་ཕལ་ཆེར་ཡོང་གི་ཡོང་ས་རེད། ད་ཡང་རིགས་གཅིག་དེ་ལམ་རིམ་གྱི་ལམ་ཡོངས་རྫོགས་གོ་ཆགས་པ་ཞིག་བྱས་པ། ཨེ་ནི་ཁོ་རང་ཁ་ཐུག་ཁ་ཐུག་གི་དམིགས་སྐོར་དེ་བསམ་བློ་བཏང་ནས་དམིགས་སྐོར་དེ་བསྐྱངས། ཡིན་ནའི་གཙོ་བོ་གཙོ་བོ་དེ་ཡི་གེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ལ་ཡང་ཤུགས་རུ་གཙོ་བོ་བརྒྱབ་པ་ཡིན་ན། ཨེ་ནི། ཅིག་བྱང་ཆུབ་སེམས་ཀྱི་བསམ་བློ་དང་དེ་འདྲ་གི་ཐོག་ནས་ཅིག་ཤུགས་ཆེན་པོ་བྱུང་པ་ཡིན་ན། དལ་འབྱོར་གྱི་རིན་ཐང་རབ་དེ་ཁོ་ཤེས་ཡོང་ངེས་ཤིག་འདུག་ག་ཁ་ཐུག་ཁ་ཐུག་གི་ཅིག་མི་ཁོམ་པ་བརྒྱད་དང་བྲལ་བ་ཟེར་དེ་འདྲ་གི་ཅིག་ཡང་ཤ་ཤ་དེ་སྐད་སེམས་ལ་ལ་ཡ་པའི་ཚོར་བ་ཤུགས་ཆེན་པོ་རང་ཤར་མ་ཡོང་ངེས་ཅིག་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་བསམ་བློ་བཏང་ནས་དེའི་ཡོན་ཏན་མཐོང་ནས་འདི་ཟེར་ན་ཨ་ཙི་ད་བྱའོ། རྟེན་འདི་གིས་ད་འདི་འདྲ་སྒོམ་ཐུབ་ཀྱི་ཡོད་རེད། ད་རྟེན་འདི་འདྲ་ཅིག་ཐོབ་མ་བྱུང་ན་ད་ག་འདྲ་ཟིན་གྱི་རེད་བསམ་པ་ཅིག་བློ་ལ་ཡ་དྲན་ཡག་འདུག་བ། ས་དེ་འདྲ་ཡིན་དུས་ཙང་ན་ཁོ་བློའི་ཁྱད་པར་བལྟས་ནས་རིགས་གཅིག་འཁོར་འདུག་སེ་འགྲོ་ཡག་རེད་ཅིག་རིགས་གཅིག་དེ་རིམ་པས་བྱས་ནས་འགྲོ་ཡག་དེ་ཤེས་པ་བྱས། དེའི་ཕ་གིའི་གོམས་འདྲིས་ཅིག་བསྟེན། ཡིན་ནའི་གཙོ་བོ་གཙོ་བོ་ཡང་དེ་རྐྱང་རྐྱང་ལ་བསམ་བཏང་ནས་མ་བསྡད་པ་བྱས་ནས་ལམ་ཡོངས་རྫོགས་བསམ་བཏང་ནས་ཡི་གེ་བྱམས་སྙིང་རྗེ་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་བསམ་བཏང་ནས་འདུག་ཕྱིན་པ་ཡིན་ན། ཨེ་ནི། གང་ལྟར་བྱང་ཆུབ་སེམས་ཀྱི་ཅིག་མྱོང་བ་སྣེ་སེ་རུ་བྱུང་བ་ཡིན་ན་ཡང་། ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་བཞག་དེ་འདྲ་ཡིན་དུས། ད་སྐྱེས་བུ་ཆུང་ངུའི་ཁ་ཐུག་གི་ཅིག་གི་བསྒྲུབ་བྱ་མངོན་དུ་འདུ་ཡག་དེ་དཔེ་ལས་སླ་པོའི་ཐོག་ལ་ཐོབ་ཐུབ་ཡག་བྱང་ཆུབ་སེམས་ཀྱི་ཅིག་ག་ཚོད་ཐུབ་ཐུབ་ཀྱི་དཔེ་བློ་རུ་བཅངས་ནས་བསམ་བློ་འཁོར་ཡིན་ན། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་བཞག་དེ་འདྲ་རེད་འདུག་བ། བྱས་ཙང་འོ་ད་འདུག་ས་འདི་ཚོ་དེ་ཤེས་པ་ཞིག་དགོས་ཡ་རེད་ཤག་ཡང་ང་རང་ཚོ་རིགས་ཁ་ཤས་ད་བཤེས་གཉེན་དེ་ཚོ་ལྟ་བུ་རྐྱང་རྐྱང་ལས་པའི་ཞེ་པོ་ཅིག་དགོངས་པ་བཞེས་བྱས། ད་འདི་གི་ཡང་ཁོ་ཡང་ཅིག་ས་ཆོད་ཆེན་པོ་རང་ཡང་ཡོང་མ་ཐུབ་པ་བཟུམ་རེད། ཕལ་ཆེར་ཡོང་མ་སྲིད་པ་མ་རེད་ད། རེད་བ། དཔེར་ན་བཤེས་གཉེན་བསྟེན་ཚུལ་གྱི་ཅིག་བཤེས་གཉེན་བསྟེན་པའི་ཕན་ཡོན། ཨ་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་དང་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་དེ་ཚོ་གྲས་ཡག་པོ་བསམ་བློ་ཁ་ད་ག་ནང་བཞིན་གྱི་དལ་འབྱོར་སྐོར་ཆ་བཞག་ནས་ཅིག་རྩ་བ་སངས་རྒྱས་ཀྱི་ཆོས་ལ་ཡ་ཡིད་ཆེས་ཅིག་དང་བི་གའི་དེ་ལ་ཡ་ཨ་ནི་ག་སོགས་རེ་ཤེས་ནས་དད་པ་ཐོབ་པ་ཞིག་མེད་ན་ཁག་པོ་རེད་བ། དཔེར་ན་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་ཤེས་པ་གསུངས་ཟེར་ནས་ད་ལུང་ལ་བརྟེན་དགོས་འདུག་དེ་ཚོ་དེ་མང་པོ་ཅིག་ཧ་ལམ་ཤིན་ལྐོག་སྒང་འགྲོ་དགོས་རེད་བ། ས་ལུང་ལ་བརྟེན་དགོས་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ་བཤད་ཡིན་དུས་ཙང་ནས་ཤིན་ཏུ་ལྐོག་གྱུར་ཅིག་རེད་མི་འདུག་བ། ཤིན་ལྐོག་ད་ལུང་ལ་བརྟེན་དགོས་ཟེར་གྱི་མི་འདུག་བ། ཁོ་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་བསམ་བློ་བཏང་དཔྱད་པ་བྱས་པ་ཡིན་ན། ད་སོ་སོ་ལྐུགས་པ་ཨུ་ཚུགས་བྱས་ནས་ད་བྱང་ཆུབ་སེམས་ཕན་ཡོན་མཐོང་གི་མཐོང་གི་ང་རང་གཅེས་འཛིན་ལ་སྐྱབས་ཞུ་གི་ཡིན་ཟེར་ནས་ད་སོ་སོ་ལྐུགས་པ་ཨུ་ཚུགས་བྱས་ནས་འགྲོ་རྒྱུ་རེད་མ་གཏོགས་གཞན་ཁ་བྲལ་ཁྱོན་མེད་པ། བྱང་ཆུབ་སེམས་ཀྱི་ཕན་ཡོན་ཅིག་སྤྱོད་འཇུག་ནང་གསུངས་བཞག་པ་ཅིག་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཅིག་གསུངས་ཡོང་དུས་ཙང་ནས་རང་གཅེས་འཛིན་ཁ་བྲལ་མེད་པ་ཞིག་འདུག་ད་དེ་ལུང་ལ་བརྟེན་དགོས་མ་རེད་བ། ཁོ་རིགས་པ་རང་གི་ཐོག་ནས་འགྲོ་ཡ་རེད་བ། ད་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བ་རིགས་པ་རང་གི་ཐོག་ནས་ཁོ་གྲུབ་ཡོང་གི་ཡོད་རེད་བ། བྱས་ཙང་ཀ་སྤྱིར་ཡིན་ད་དབང་པོ་རྣོན་པོའི་ཁྲིད་སྟངས་རུ་ཕེབས་དེ་འདྲ་རེད། ཡང་སྒོས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཅིག་ཕྱི་ནང་གི་དཔེ་ཁྲ་ཁྲ་ཟིང་ཟིང་མང་པོ་ཅིག་མཐོང་བསྡད་མཁན་སྤྱི་ཚོགས་འགྲོ་སྟངས་ཁོ་ར་དེ་འདྲའི་ཅིག་སྒང་ལ་ཡོད་དེ་དུས་ཙང་ནས་ཅིག་གཙོ་བོ་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་སེམས་ལ་འགུལ་སྐྱོད་ཐེབས་ཡ་ཞིག་བསམ་བློ་བཏང་ཡ་རེད་མ་གཏོགས་ལུང་ལ་བརྟེན་ནས་ཅིག་འགྲོ་ཡ་ཟེར་མཁན་དེ་ཕལ་ཆེར་ཁག་པོ་རེད། ད་ཡིན་ནའི་སོ་སོ་ཁམས་དང་མོས་པ་ཡང་མི་འདྲ་བ་ཡོང་གི་རེད་པ། ཤེས་སོང་ང་། འོ་འདུག་སེ་རེད། འོ་འདུག་སེ་ནས་ད་ཐོག་མ་ཅིག་ད་བཤེས་གཉེན་བསྟེན་ཚུལ། ད་བླ་མ་མཚན་ཉིད་ཚང་ཞིག་དགོས་རེད། བླ་མའི་མིང་ཐོགས་ཚད་ཅིག་འགྲིག་གི་ཡོད་མ་རེད། ཅིག་དངོས་གནས་བཤེས་གཉེན་མཚན་ཉིད་ཚང་ཅིག་ད་རྗེས་སུ་བཟུང་། དེ་འདྲའི་ཅིག་ལ་བརྟེན་ནས་ད་འགྲོ་དགོས་ཡ་ཅིག་ད་བཤེས་གཉེན་མཚན་ཉིད་ཚང་བ་ཟེར་ཡ་དེ་མདོ་སྡེ་རྒྱན་ནང་ལ་གསུང་ཡག་གི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་མཁན་ཆོས་བཅུ་ལྡན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཅང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བླ་མ་སྤྲུལ་སྐུ་ཟེར་ལབ་ན་ཅིག་རྩ་ཆེན་པོ་རེད་སྲིད། མཁན་པོ་དང་དགེ་བཤེས་ཟེར་ལབ་ན་ཡང་ཞེ་དྲག་རང་གི་མེད་དེ་བའི་བཟོ་འདྲ་ཅིག་དེ་ཚོའི་གྲས་ང་ཚོ་ཆོས་ཀྱི་ཤེས་ཚད་མེད་པའི་སྐྱོན་ཕལ་ཆེར་རེད་ཤག་སོ་ཨ་ནི་བླ་མའི་ཁྲི་ག་ཚོད་མཐོ་ཡོད་འདི་བས་རྩ་ཆེ་སོ་བརྩི་ཐུབ་པ་དེ་ཨ་ནི་བྱ་བ་མ་རེད། སྔས་མ་ང་འདི་ཐའི་ལེན་ལ་ཕྱིན་པའི་ཁ་ཐུག་ལ་ཡ་ཐའི་ལེན་གྱི་མི་གི་ བུདྡྷ་དཱ་ས་ཟེར་ཡ་ཅིག་གི་དེ་ཅིག་ཡོད། དེ་དགེ་སློང་ཅིག་ད་ཁོ་རང་མཁས་པ་ཞེ་དྲག་ཆེན་པོ་རེད་ཤག་ཉམས་ལེན་པ་ཡིན་ཉམས་ལེན་པ་རེད་ཤག་བྱས་ནས་ནི་ཁོང་གི་བཞུགས་ས་དེ་ང་ཅིག་སླེབས་སོང་། ཁོང་ང་ཐའི་ལེན་ལ་ཚར་གཉིས་གསུམ་ཞིག་སླེབས་པ་རེད། ད་ཚར་གཅིག་ཡིན་ཁོང་གང་དུ་བཞུགས་ས་དེ་སླེབས་སོང་། བྱས་ཁོང་བཞུགས་ས་ཅིག་ནགས་ཚལ་རུ་ཞིག་རེད་འདུག་ཨེ་ནི་ཁོང་གི་གསུང་ཆོས་གནང་ས་རེད་ས། ཤིང་ནགས་དེ་དཀྱིལ་དེ་རྡོ་ཅིག་འཕོང་མཁན་རེ་ཞིག་རྡོ་རྡོག་རྡོག་ཅིག་ཅིག་འདུག་ཨོ་ཁོང་འདི་སྒང་ལ་བཞུགས་བྱས་ཨེ་ནི་གསུང་ཆོས་གནང་གི་ཡོད་རེད་ས། ངའི་བསམ་ནང་ལ་ཨ་ད་བཅོམ་ལྡན་འདས་ཀྱིས་འདི་འདྲ་ཅིག་གནང་གི་ཡོད་རེད་བསམ་དྲན་སོང་སེམས་ནང་ལ་ཡ། ད་ང་ཚོ་བོད་པའི་བླ་མ་རྒྱས་སྤྲོས་ཞེ་པོ་བྱས་བྱས་ཨེ་ནི་ཞེ་པོ་ཅིག་པས། ཨེ་ནི་ང་ཞིག་ད་ཨེ་ནི་ཅིག་བོད་ལ་ཡ་ཨེ་ནི་ཁོ་ཚོ་བོད་པ་ཚོས་པའི་དད་པ་བྱས་བྱས་ཨེ་ནི་གསེར་གྱི་ཁྲི་གསེར་ཁྲི་ཟེར་བཟོས་ཡོད་རེད། གཞུག་གུ་ཟིང་འཁྲུག་ལངས་པའི་རྗེས་ལ་མའོ་ཙེ་ཏུང་གིས་གསེར་གྱི་ཁྲི་དེ་ཞིག་བཏགས་དགོས་ཡོད་ཟེར་ནས་མ་པེ་ཅིང་ཅིག་ཨོ་ཡི་ཨོ་རེད་ས།